ད་མྱི་བཙོག་ཟིག་ནི་རེད་ཟེར་བཏང་ན། ད་ངི་མྱིང་གི་ཁ་མ་དེ་ད་གི་དེ་འདྲ་ད་གི་ད་བྲིས་དེ་ར་ཡང་བསྐྱར་ས་ལི་རྒྱ་ཟིག་ཐང་མ་ཧྲི་ཉེ་ཡོང་མ་དགོ། ས་ལི་ད་མྱི་བཙོག་ཟིག་ནི་རེད་ན། ད་མྱི་བཙོག་ཟིག་ནི་རེད་ཟེར་བཏང་ནོ་དེ་འདྲ་ད་ག་གི་ད་གི་ངི་སྔོན་ན་སོང་ནོ་གི་ས་ལི་རྒྱ་གི་མྱིང་དེ་ཁ་མ་ཡི་བཏང་ནི་རེད་ཟེར་ནི་རེད། འོ་དེ་བཏང་ན་ད་ནི་གེ་ལ་ནང་ཟེར་ན་ད་མྱིང་གངས་ཅན་གོ་ད་ཟེར་བཏང་ནི་ད་འདི་ནི་ད་ཟེར་བཏང་ད་ཤུལ་ནས་འགྲེལ་བཤད་རྒྱག་རྒྱུ་རེད། ད་ནི་ད་ཀྱི་ཨང་གྲངས་དང་པོ་མོ་དེའི་ནང་ན། 的nom de personne ou de chose précisé dans un article indéfini ད་ཟེར་ནི་རེད། དེ་ཟིག་ནི་གི་ཐོག་ན་un, une, des བྲིས་སོང་རེད། ད་ནི་ཆི་ཟིག་ཟེར་གོ་ནི་ད། ཚིག་གྲུབ་ཟིག་གི་ནང་ནས་མྱི་ཟིག་གི་མྱིང་དམིགས་བསལ་གི་བཀར་རེ་ད་དུང་བཤད་ནི་མི་ཐུབ་ཀྱི་མགོ་ན། un ཟེར་རྒྱུ་ན་ར་une ཟེར་རྒྱུ་ན་ར་des ཟེར་རྒྱུ་ན་ར་དེ་མོ་ཟིག་ཡོད་དང་ཡིན་ན་ཟེར་ནི་རེད། ད་ནི་ད་ vous avez une voiture ཟེར། དཔེར་ན་ཁྱོད་རླངས་འཁོར་ཨེ་ཡོད་ད་ཟེར་བཏང་ན། Oui, j'en ai une ཟེར། དེ་ཟེར་བཏང་ན་ད་ཚིག་གྲུབ་གཉིས་པ་གི་ནང་ལན་སྟེར་དགོས་ཟེར། ང་རླངས་འཁོར་གཅིག་ཡོད་དེ་མ་ཟད། ང་དེ་མོ་ཟིག་ཁུར་གི་ཡོད་དེ་ཟེར་བཏང་ན། un ཟེར་གོ་ནོ་ག་ད་རེད་ད། རྡོག་རྡོག་འདི་གཅིག་ད་བཤད་དགོས་འདི་ནི། Est-ce que vous avez une voiture ཟེར། ཁྱོད་རླངས་འཁོར་ཟིག་ཡོད། ང་དེ་མོ་ཟིག་ཡོད་དེ་ཟེར་ན་ད་དེ་འདྲ་ད་ཡིན་ནི་མ་ཐུབ་པ་ད་ནི་ཐོན་ཐོན་འདིར། ད་un, une གན་གི་voiture རླངས་འཁོར་བཤད་དགོས་ན། ད་དེ་ཞིག་ཤེས་གི་རེད་དེ་ཟེར་ན། Oui, j'en ai des ཟེར་ན་འདྲ་འདྲ། ད་ང་དེ་མོ་དེ་མང་ཟེར་ན་འདྲ་འདྲ། ད་མང་ཟེར་ན་ར་མ་འདྲ། ང་དེ་མོ་དེ་ཆ་ཆེ་ཡོད་ཟེར་ན་འདྲ་འདྲ། དེ་མོ་ཟིག་རེད། ད་ནི། Vous avez vu des crocodiles ཟེར་ན། Crocodile ཟེར་ན་ཤེས་གི་རེད། ཆུ་ནང་གི་ཆུ་སྲིན་ཟེར་ནི་རེད་ད། འཇིགས་སུ་རུང་བ་དང་ཆུ་རུང་བ་དང་སྲིན་འགྱུར་ནི་ད། འོ་ཁྱེད་དེ་མོ་རིག་ཨེ་མྱོང་དེ་ཟེར་ན་ར་དྲི་བ་ར། ད་ནི་ non ཟེར་ན་རིག་མ་མྱོང་ཟེར་ན། Je n'en ai pas vu ཟེར་ན། འོ་ངས་བྱུང་དེ་མོ་ཟིག་རིག་མ་མྱོང་ཟེར་ན་ར། དེ་ནང་གི་ un ཟེར་གོ་ག་ནི་ crocodile སྟོན་གོ་ན་ར། འོ་ངས་དེ་མོ་ཟིག་རིག་མ་མྱོང་ཟེར། ད་ crocodile རིག་མ་མྱོང་ཟེར་ནོ་གི་མིང་ཚིག་དེ་ཡང་བསྐྱར་བཤད་མ་རིག་གོ་ན་ར། ད་ཨ་ལོ་ན་ཟིག་ན་བཤད་མ་ཤེས་ན་དཔེ་འཇོག་རྒྱུ་ན་ཀྱི་ non, je n'ai pas vu de crocodile ཟེར། ཡང་བསྐྱར་གི་ crocodile དེ་བསྐྱར་ཟློས་གོ་དང་། ད་ལྟ་བསྐྱར་ཟློས་མེད་རྒྱུ་གི་ཆེད་ལ་ད་དེའི་ཁ་མ་མིང་ཚིག་དེ་ད་སོ་ར། ད་སྒྲ་གི་དེ་སྒྲ་ཐ་སྙད་འཛིན་མ་ཐུབ་པ་ un ཟེར་གོ་ནོ་དེ་བཞག་བཏང་ན་ར། Remarque, remarque ཟེར་ན་གསལ་བཤད་ཡིན་ན་འདྲ་ཟིག་རེད། Vous avez un enfant ཟེར། ཁྱོད་ཞ་ཡི་ཨེ་ཡོད་ཟེར། Oui, j'en ai une ཟེར། Oui, ང་ཁེར་དེ་མོ་ཁེར་ཟིག་ཡོད་ཟེར། ད་un ཟེར་གོ་ནོ་ཞ་ཡི་ཟེར། ང་ཞ་ཡི་ཁེར་ཟིག་ཡོད་ཟེར་བཏང་ན་འདྲ་ཟིག་རེད་ན་ར། ཞ་ཡི་ཟེར་ནོ་མིང་ཚིག་དེའི་ཁ་མ་ཞ་ཡི་ཟེར་མ་བྲིས། un བྲིས་བཏང་ན་ར། ད་འདི་སྐད་ཅིག་རེད། Mais je n'en ai pas. Et quoi ? Non, non, je n'en ai pas une. Vous avez des enfants ? Oui, j'en ai. ཨོ་ད་ལྟ་ཟེར་བཏང་ན་ད་གང་ལྟར་ཀྱང་དེ་ཡི་གེ་དང་ཐོག Non, je n'en ai pas ཟེར། ང་མེད་ཟེར་བཏང་ན། ང་དེ་མོ་ཟིག་མེད་ཟེར་བཏང་ན། ཞ་ཡི་མེད་ཟེར་བཏང་ན་ད། Non, non, je n'en ai pas une ཟེར། ང་ཞ་ཡི་ཁེར་ཟིག་ར་མེད་ཟེར་བཏང་ན་ད། ཞ་ཡི་ཁེར་ཟིག་ར། ད་ནི་ vous avez des enfants ཟེར། Oui, j'en ai ཟེར། Oui, j'en ai ཟེར། Oui, ང་དེ་མོ་ཡོད་ཟེར་བཏང་ན་འདྲ་ཟིག་ར་ཧྲ། ཡང་དེ་ཀྱང་དཀའ་ན་འགྲོ་ང་ཟེར། Des ཟེར་བཏང་ན་གོང་མ་གི་དྲི་བ་དེ་ un ཡིན་ར། དེ་འོག་མ་གི་དྲི་བ་དེ་ des ཡིན་ར། Un ཟེར་ན་ཁྱོད་ཞ་ཡི་གཅིག་ཡོད་ཟེར་བཏང་ན། ད་ནི་ vous avez des enfants ཟེར་བཏང་ན་ཁྱོད་ཞ་ཡི་ཁམས་ཚ་ཟེར་གོ་ནི་ན་ཞ་ཡི་ཆ་རེ་ཨེ་ཡོད་ཟེར་བཏང་ན་དེ་མོ་ཟེར་བཏང་ན་ད། ད་ནི་གི་ཁྱད་པར་དྲི་བ་གི་ཁྱད་པར་གི་དབང་གིས་ད་ j'en ai ཟེར་བཏང་ར། Oui ཟེར་བཏང་ར། J'en ai une, deux, trois. ཨོ་ཟེར་ད་ང་གཅིག་ཡོད། གཉིས་ཡོད། གསུམ་ཡོད། དེ་མོ་ཟིག་གི་གཅིག་ཡོད། དེ་མོ་ཟིག་གི་གཉིས་ཡོད། དེ་མོ་ཟིག་གི་གསུམ་ཡོད་ཟེར་དེ་བཤད་བཏང་ནི་རེད། ད་ནི་ད་འདིའི་ནང་ན་གཉིས་པ་མོ་དེའི་ནང་ན་ des noms de personnes ou de choses précisés. Précisés ཟེར་ན་ད་སྔ་ན་བུད་སོང་གི་མྱིང་དེ་ཟེར་གོ་ནོ་ད། D'un article partitif ཟེར་གི་རེད། འདི་ནི་ partitif ཟེར་བཞག་པ། དང་པོ་གི་ནང་ང་ཅིག་དེ་རེད་ར། Article indéfini ཟེར་ནི་རེད། Un, une, des ཅན་གོ་དེ་ན་ indéfini ཟེར་ནི་རེད། ད་ནི་ deux, འུ་འདི་ཅན་པོ་འདི་མྱིང་ང་partitif ཟེར་ནི་རེད། ད་འདི་ཁི་ཆོ་མྱིང་ཟིག་འདོགས་སྟངས་ཟིག་རེད། ཨོ་གལ་ཏེ་ད་ཡང་ཅིག་de la ཅན་གོ་du ཅན་གོ་de ཅན་གོ་དེ་ཡིན་དང་ན་ཅིག་ཡིན་འགྱོ་གོ་ནི་རེད་ཟེར་ན། དེའི་མིང་ཚིག་གི་འགྱོ་སྟངས་ཡང་འདི་མོ་ཟིག་རེད་ད་ཟེར་ནི་རེད། Vous avez du pain ཟེར་ནི་རེད། ཁྱོད་གོ་རེ་ཡོད་ཟེར་ནི་རེད། J'en veux bien un peu, je n'en veux pas. Ah, pardon, vous voulez ཟེར་གོ། Vous avez ཟེར་ནི་མ་རེད། Vous voulez ཟེར་ནི། Vous voulez ཟེར་ན་ཨེ་དགོ་ཟེར་ནི། ཁྱོད་གོ་རེ་ཟིག་ཨེ་དགོ། གོ་རེ་ཟིག་ག་ཙི་གེ་ཟིག་ཨེ་དགོ་ཟེར་གང་འདྲ་ཟེར། Du ཟེར་གོ་ནོ་ག་ཙི་གེ་ཟིག་བསྟན་གོ་ནི་རེད། ད་ནི་གོ་རེ། Vous voulez un pain ཟེར་གོ་ན་གོ་རེ་ཧྲིལ་བོ་ཟིག་ཟེར་གོ་ནི། དེ་གོ་ན་ཁྱོད་གོ་རེ་ཙི་གེ་ཟིག་ཟ་གི་ཟེར་གང་འདྲ་ཟེར། Du ཟེར་གོ་ནོ་ག་ཆ་མ་ཚང་བ་སྟོན་གི་རེད། དེ་ཟེར་དང་ན་ད། J'en ཟེར་ད། veux bien un peu ཟེར། ང་ཙི་ཙི་ཟིག་དགོ་ཡ། ང་དེ་མོ་ཙི་ཙི་ཟིག་དགོ་ཟེར་དང་ན་ར། དེ་ནས་je n'en veux pas ཟེར་ན། ང་དེ་མོ་དེ་མི་དགོ་ཟེར་དང་ན་ར། ད་གང་ལྟར་ཀྱང་དེ་མོ་དེ་དགོ་ཟེར་ན་ཆོག་གོ། དེ་མོ་དེ་མི་དགོ་ཟེར་ན་ཆོག་གོ། Un གན་གི་གོ་རེ་སྟོན་གོ་ན་ད། དེ་ཟེར་ན་རྒྱ་གོ་རེ། ད་ནི་ད། On achète de la farine ཟེར། On ཟེར་ན་གང་གི་མྱི་གི་ཡན་ཆད་ལ་ད་on ཟེར་ན་ཆོག་ནི་ར། Nous ཟེར་དང་ནོ་ར་on ཟེར་དང་ནོ་གཉིས་ཀ་གཅིག་ཡིན་ནི་ར། མྱི་གཉིས་གསུམ་ན་ཆོག་ནི་ར། མྱི་གི་ཡན་ཆད་གི་མྱིང་ང་། ད་དཔེ་འཇོག་རྒྱུ་ན་བོད་སྐད་ན་མྱི་གཉིས་ཡོད་ན་འུ་གཉིས་གི་ཟེར་གི། མྱི་གི་ཡན་ན་འུ་ཆོ་གཅིག་ལ་དང་གོ། འུ་ཆོ་གཅིག་ལ་དང་གོ། འུ་ཆོ་ཟེར་གོ་ནོ་དེ་ཁ་མ་རེད། Nous དང་on གཉིས་ཀ་གཅིག་པ་གཅིག་རྐྱང་ཡིན་ནི་ར། Achète de la farine ཟེར་ན། འུ་ཆོས་ཨ་རོ་ཞོ་ཉོ་རྒྱུ་ཟེར་ན། འུ་ཆོས་ཞོ་ཉོ་རྒྱུ་ཟེར་ན་ད་དྲི་བ་རེད། ཨོ་ཁེ་ཟེར། On en prend 1 kilo ཟེར། ཆོག་གོ། འུ་ཆོས་སྤྱི་རྒྱ་1ལེན་ན་དང་ཟེར། དེ་མོ་ཟིག་སྤྱི་རྒྱ་1ལེན་ན་དང་ཟེར། དེ་མོ་ཟེར་གོ་ནོ་ད་ཞོ་ཟེར་གོ་ནི་རེད། ཨང་དེ་ནས་ཤེས་གི་རེད། Un ཟེར་གོ་ནོ་ད་ནི་ཞོ་སྟོན་གོ་ནི་རེད། Non, on n'en prend pas ཟེར། དེ་ཟེར་དུས་ན་ཨང་ཁ་མིན། དེ་མོ་དེ་དགོ་ནི་མ་རེད། དེ་ཟེར་ན་དེ་མོ་དེ་ཟེར་ན་ཞོ་ཟེར་གོ་ནི་རེད་ཡང་། ད་ནི་ད་གསུམ་པ་མོ་དེ་རེད། ད་དེ་ར་གཅིག་གི་གཅིག་རེད། Des noms précis des ཟེར། ཡང་མྱིང་ཟིག་ག་ད་སྔོན་མ་དག་དག་གོ། Précis d'une quantité ཟེར། མྱིང་ཟིག་ག་ཡང་ཅིག་མང་ཚིག་གི་ནང་གི་མང་ཚིག་ཟེར་ན་ཞིག་མང་ང་ཟིག་མང་། མང་ང་ཟིག་མང་། མང་ཚིག་ནི་མང་ཚིག་ནང་ནས་མང་ཚིག་ནི་དེ་མོ་གི་ཚིག་གྲུབ་ཟིག་སྔོན་ན་སོང་ན་དེའི་ནང་ན་གསལ་བཤད་ཡེད་བཞག་ནོ་ཟིག་ན་ཁོང་ཚོ་ནི་ན་beaucoup ཅན་གོ། མཐོ་པོ་ཅན་གོ། Un peu ཅན་གོ། འདི་ཆ་གཅིག་བཤད་གོ་ག། ད་ཅན་གོ་ད་བཤད་གོ། ད་ཚོ་ཡང་འདི་གི་བཤད་གོ་ནི་རེད་ད་ཟེར་ན། Tu as beaucoup de livres ཟེར། ཁྱོད་དཔེ་ཆ་ཤམ་ཚ་ཨེ་ཡོད་ཟེར། C'est vrai. བདེན་པ་རེད། J'en ai beaucoup ཟེར། ད་དེ་མོ་ད་ང་ཤམ་ཚ་ཡོད་ནི་རེད་ཡ་ཟེར་དང་ནི་རེད། དཔེ་ཆ་བཤད་གོ་ནི། J'en ai pas trop. J'en ai trop ཟེར། ད་ང་ཤོང་ད་དུ་ད་རང་ས་ཆ་ཡོད་ནི་ད་རང་ཚོ་མང་ངེ་འདུག་ནི་རེད་ཟེར་ནི་རེད། ཨ་ནི་mais non, je n'en ai pas beaucoup ཟེར། ང་དེ་མོ་ད་ཤམ་ཚ་མེད་ཟེར། ད་གང་ལྟར་ཀྱང་un ཟེར་གོ་ནོ་འདི་ཚང་མ་གི་beaucoup ཡིན་ན་ཆོག་གོ། གཅིག་ཡིན་ན་ཆོག་གོ། deux ཡིན་ན་ཆོག་གོ། des ཡིན་ན་ཆོག་གོ། གང་ལྟར་ཀྱང་ཡི་གེ་གི་བཤད་སྟངས་གཅིག་ཡིན་ནི་རེད། ད་མང་ཚིག་དེ་ཐ་བ་un བཞག་བཏང་ན་ཆོག་ནི་རེད་ད་ཟེར་ནི་རེད། ད་ནི་ད་མ་དེའི་ཤུལ་དུ་ན་on le met où ཐུག་ཟེར། Met སྐབས met སྐོང MET སྐབས་བཞག་ནོ་གི་རེད། འུ་ཆོས་འདི་གང་འཇོག་གོ་གི་ཐུག་ཟེར། འུ་ཆོས་དེ་འུ་ཆོས་དེ་གང་འཇོག་གོ་གི་ཟེར། ད་ཟེར་གང་ན་ད་ཚིག་གྲུབ་དེ་ཧྲིང་ན་མང་ཚིག་ཏུ་འུ་སོང་གོ་གི་ད། དེ་མྱིང་གི་མ་བཟུང་དེ་ཐ་བ་le བཞག་བཏང་ར། Le la འདི་ཡི་གེ་བཞག་ན་ཆོག་ནི་རེད། ད་གི་un གི་ཁ་མ་ར་un le la ད་ཚང་མ་འཇོག་གོ་ར། འོ་དེ་གི་ད་le དེ་ར་དེ་དང་གཅིག་པ་ཡིན་ནི་ར་ཟེར། དེ་གི་ན་ད་on le met où ཟེར། Le ཟེར་གོ་འདི་འུ་ཆོས་ད་གང་འཇོག་གོ་གི་ཐུག་ཟེར་དང་ར། ད་ནི་ད་si le verbe est à un temps simple. གལ་ཏེ་ཚིག་གྲུབ་དེའི་ནང་གི་བྱ་ཚིག་དེ་ཁྱེད་རྒྱུན་དུ་ན་སྤྱོད་གོ་ནོ་གི་དུས་རྒྱུན་དུ་སྤྱོད་གོ་ནོ་གི་ལས་གོ་ནོ་གི་བྱ་བ་གི་དོན་དག་ཁྱོད་བྱ་ཚིག་དེ་བེད་སྤྱོད་བཏང་ད་སྐད་ཆ་དྲིས་བཏང་ང་ཡིན་ན། Sujet ཟེར། Sujet ཟེར་ན། Je, tu, vous, nous བཞག་གོ་དེ་ཡང་sujet ཟེར་ནི་རེད། དེ་བཞག་དེ་ནི་ད་དེའི་སྔ་མ་དེ་ད་un བཞག་སྟེ་དེའི་སྔ་མ་དེ་ད་verbe བྱ་ཚིག་དེ་འཇོག་དགོས་ནི་རེད་དེ་ཟེར་ནི་རེད་ད། ད་དེ་དང་ན་ད་དེ་ད་vous mangez souvent du poisson ཟེར། Poisson ཟེར་ན་ཉ་ཟེར། ཉ་ཤ། ཁྱེད་ཉ་ཤ་རྒྱུན་ལྡན་དུ་ཟ་གི་ཨ་ཡོད་དུ་ཟེར་དྲི་བ། Oui ཟེར། On ཟེར། Vous ཟེར་གོ་ནོ་ག་ཁྱོད་མ་རེད་གོ། གང་གི་on རིག་གནས། On ཟེར་གོ་ནོ་གང་གི་སྔོན་གི་vous ཟེར་གོ་ནོ་ག་མྱི་གཅིག་མ་རེད། མྱི་མང་ང་ཟིག་ད་ཁྱེད་ཆོ་ཟེར་འདི་འདྲ་ཟིག་ཁྱེད་ཆོས་ཉ་ཤ་ནམ་རྒྱུན་རྒྱུན་ལྡན་ཡིན་དུ་ཟ་གི་ཨ་ཡོད་ཟེར་ན་དུ་དང་oui ཟེར། ངི་ཆོས་ད་ལྟ་ཉིན་རྒྱག་མཉམ་མི་ཟ་གོ་ནི་རེད་དུ་ཟེར་དང་ར། On mange tous les jours དུ་ཟེར། On en mange tous les jours དུ་ཟེར། ངི་ཆོས་ད་ལྟ་ཉིན་རྒྱག་མཉམ་མི་ཟ་གོ་ནི་རེད་ཟེར་དང་ར། དུ་ཟེར་གོ་ནོ་དེ་ཉ་ཤ་སྟོན་གོ་ནི་རེད། ད་གཅིག་རེད། ད་ནི་ད་གཉིས་པ་མོ་ད་རེད། C'est le verbe est à temps composé. Sujet un verbe. Tu as acheté une voiture. དེ་ཟེར་ན། ད་ལྟ་ཆི་ཟེར་གོ་ནོ་དང་། གལ་ཏེ་ཁྱོས་ཚིག་གྲུབ་དེའི་ནང་གི་སྐད་ཆ་འབྲི་གོ་ནོ་དེ་དུས་འདས་པ་ཡིན་ན། འདས་པ་གི་ནང་གི་དུས་འདས་མ་ཐག་པ། དུས་འདས་པ་འདི་འདི་ཚོ་འདས་པ་ཐག་ཉེ། འདས་པ་རིང་བ། འདས་པ་དེ་ལས་རིང་བ་ཟེར་དེ་མོ་དེ་མོ་ས་ཆ་གོ་ནི་རེད། འདས་མ་ཐག་པ་གི་དུས་འདས་པ་འདས་ཚིག་ཡིན་ན་ཟེར་ན། ད་རྡོག་རྡོག་ཁོ་ལ་གཏོང་ར། དུས་འདས་ཚིག་ཡིན་དག་ན་ཁྱེད་ཆི་གི་འབྲི་དགོས་ནི་རེད་ཟེར་ན། Sujet བྲིས་ཏེ་དེ་ནི་ད་un བྲིས་ཏེ་དེ་ནི་ད་verbe འབྲི་དགོས་ནི་རེད་ཟེར། Un བྲིས་ཏེ་དེ་ནི་ད་བྱ་ཚིག་འབྲི་དགོས་ནི་རེད་ཟེར། སྦྱོར་སྟངས་ཡི་གེ་གཅིག་གི་ནི་ད། དྲི་བ། Tu as acheté une voiture ཟེར། ཁྱེད་རླངས་འཁོར་ཟིག་ཉོས་བཏང་ང་ཟེར་ནི་རེད། ཉོས་ཟེར་ན་མ་རེད། ཉོས་བཏང་ནི་ཟེར་ནི་འདྲ་ཟེར། ད་གང་ལྟར་ཀྱང་ཧ་གི་ཉོས་བཞག་ནི་རེད། ད་དུས་འདས་ཚིག་ཡིན་ནི་རེད། ཁྱེད་རླངས་འཁོར་ཟིག་ཉོས་བཏང་ནི་ཟེར་བཏང་ནི་འདྲ་ཟེར། དུས་འདི་འདས་ཚིག་ཟིག་རེད། ཁིར་གི་ད་གི་ཚིག་གྲུབ་དེའི་ནང་ནས་ཆི་ཟིག་བཤད་པ་ཡིན་ན། ཁིར་གི་ད་གི་འབྲི་སོ་གི་མྱི་དེས་རླངས་འཁོར་ཟིག་ཉོས་བཞག་ནོ་སྟོན་གོ་ནི་རེད། དེ་ཁུག་ད་འདི་composé ཟེར་གོ་ནོ་དེ་ཟེར་གོ་ནི་རེད། འདས་ཚིག་གི་དྲི་བ་འདྲི་ན་ཟེར་ནི་རེད། J'en ai commandé une, mais elle n'est pas encore arrivée. ཨོ་ད་ངས་མངགས་བཞག་ཡོད་དྲ་ར་ཟེར། ངས་དེ་མོ་ཟིག་ཟེར། དེ་མོ་ཟིག་ཟེར་ན་རླངས་འཁོར་ཟིག་གོ། Commandé ཟེར་ན་མངགས་ནོ་དེ་ར། མངགས་ཉོ་ཡོད་དོ་ལ། ངས་མངགས་ཉོ་ཡེ་བཞག་ཡོད་དྲ་ར། ཡིན་ན་ཡང་། Mais elle n'est pas encore arrivée. Elle ཟེར་གོ་ནོ་གང་གི་ཡང་ཆི་ཟིག་སྟོན་གོ་ནི་ན། རླངས་འཁོར་སྟོན་གོ་ནི། ཡིན་ན་ར་ད་རུང་རླངས་འཁོར་འབྱོར་རྒྱུ་ཅིག་མ་འབྱོར་ད་ད་ཟེར་ནི་རེད། དེ་ཟེར་བཏང་ན་ད་འདིའི་ནང་ནས་ཤེས་དགོས་ནི་གཉིས་ཡོད་ནོ། ད་དེ་འདྲ་ཐ་སྙད་འདོགས་པ་གཉིས་ཡོད་ནི་རེད། གཅིག J'en ai commandé ཟེར། ངས་དེ་མོ་ཟིག་མངགས་ཉོ་ཡེ་བཞག་ཡིན་ན་ཡང་voiture དེ་རླངས་འཁོར་དེ་མོ་ནི་ཁོ་གི་elle ཟེར་གོ་གི། Elle n'est pas encore arrivée ཟེར། མི་དགེ་ད་རུང་མ་ཐོན་ད་ཟེར་ན། མི་དགེ་ཟེར་གོ་ནི་རླངས་འཁོར་ཟེར་གོ་ནི་རེད། དེ་བཏང་ན་ད་འདིའི་ནང་ན་དེ་སྒྲ་ཐ་སྙད་འདོགས་པ་གཉིས་ཡོད་ནི་རེད། འདི་དེ་སྒྲ་ཐ་སྙད་འདས་མ་ཐག་པ་གཉིས་ཡོད་ནི་རེད། གཅིག་un རེད། གཅིག་elle རེད། ད་ནི་ད་གསུམ་པ་མོ་རེད། S'il y a deux verbes. གལ་ཏེ་ཚིག་གྲུབ་གཅིག་གི་ནང་ན་བྱ་ཚིག་གཉིས་ཡོད་དང་ན་ཐུག་ཟིན། S'il y a, si ད་གལ་ཏེ་རེད། Il y a ནི་དེ་ན་ཟེར་ནི་རེད། Deux verbes. གལ་ཏེ་ཚིག་གྲུབ་གཅིག་གི་ནང་ན་བྱ་ཚིག་གཉིས་ཡོད་དང་ན། ཐོག་དང་sujet ཟེར་གོ་ནོ་ད་je, tu, il, nous, vous ཅན་གོ་དེ་འཇོག་གོ་ནི་རེད། ཐུག་ཟིན། དེ་ཡང་sujet ཟེར་ནི་རེད། ད་ནི་ད་བྱ་ཚིག་འཇོག་གོ་ནི་རེད་ཟེར། བྱ་ཚིག་དང་པོ་དེ་འཇོག་གོ་ནི་རེད་ཟེར། ད་ནི་ད་un འཇོག་གོ་ནི་རེད་ཟེར། ད་ནི་ད་བྱ་ཚིག་གཉིས་པ་འཇོག་གོ་ནི་རེད་ཟེར། ད་ནི་ད་infinitif འཇོག་གོ་ནི་རེད་ཟེར། Infinitif ཟེར་ན་བྱ་ཚིག་གཉིས་པ། དེ་གི་ནང་གི་verbe deux à infinitif ཟེར་ན་བྱ་ཚིག་གཉིས་པ་མོ་དེ་infinitif ཡིན་ནི་རེད་ཟེར། Infinitif ཟེར་གོ་ནི་ངས་ཁྱེད་ཚོ་གོང་ནས་བཤད་བཞག་པ། བྱ་ཚིག་ཧྲིལ་བོ། དེ་ན་ཅིག་བྱ་ཚིག་ཧྲིལ་བོ་ངས་ད་དུང་གོ་དང་ནས་གསལ་མི་ཤེས་ལ། M A N། བྱ་ཚིག་གི་ནང་ན་བྱ་ཚིག་verbe conjugué ཟེར་ནི་ཟིག་ཡོད་ནི་རེད། དེ་དུས་གསུམ་མ་སྦྱར་རེ་བཞག་ནི་རེད། ཁིར་གི་དུས་གསུམ་མ་མ་སྦྱར་གོང་ང་ཧྲིལ་བོ་ཡོད་ཀ། Manger ལྟ་བུ་ཟིག་ཡིན་ན་M A N G E R། ཁིར་གི་དུས་གསུམ་མ་མ་སྦྱར་ར་བྱ་ཚིག་ཧྲིལ་བོ་བཞག་བཞག་ནོ། དེས་ན་བྱ་ཚིག་infinitif ཟེར་གི་རེད། Verbe infinitif ཟེར་གི་ནི། འོ་དེ་གི་དང་ན་ད་ཐོག་དང་པོ་je, vous ཅན་གོ་sujet བཞག་ད་ནི་ད་བྱ་ཚིག་དང་པོ་བཞག་སྟེ། ད་ནི་ད་un བཞག་སྟེ། ད་ནི་ད་བྱ་ཚིག་གཉིས་པ་འཇོག་གོ་ནི་རེད། ཡིན་ན་ར་བྱ་ཚིག་གཉིས་པ་དེ་འཇོག་གི་ད་ཚོ་བྱ་ཚིག་གཉིས་པ་དེ་infinitif ཡིན་ནི་རེད། བྱ་ཚིག་ཧྲིལ་བོ་ཡིན་ནི་རེད་ད་ཟེར་ནི་རེད། Vous voulez boire un café ཟེར། ཨ་རོ། འདི་གི་vous དེ་གཅིག་ཚིག་རེད། མིང་ཚིག་མ་རེད། ཁྱེད་ཚིག་ཇ་ཅིག་འཐུང་གི་ཡིན་པས་ཟེར་ནི་རེད། Oui, je veux bien en boire une ཟེར། དགོ་གི་ཡ་ཡ་དགོ། ངས་དེ་མོ་ཟིག་ག་གཅིག་འཐུང་གི་ཡིན། ད་གཅིག་འཐུང་ཟེར། ཐིག་ཐོག་མ་འདི་ནང་གི་བྱ་ཚིག་གཉིས་ཡོད་ནོ་གི། བྱ་ཚིག་དང་པོ་དེ་je veux ཟེར་གོ་ནོ་ག་ར། je veux ཟེར་གོ་ནོ་ག་བྱ་ཚིག་ཡིན་ནི་ར། ག་conjugaison ཅིག་བཞག་ནི་ར། དུས་གསུམ་སྦྱར་རེ་བཞག་ནི་ར། Bien ཟེར་ཏེ་en ཟེར་ན་དེ་མོ་ཟིག་boire ཟེར་གོ་ནོ་ག་བྱ་ཚིག་གཉིས་པ་ཡིན་ནི་ར། བྱ་ཚིག་གཉིས་པ་ག་conjugaison ཅིག་ཡོད་ནི་མ་རེད། བྱ་ཚིག་ཧྲིལ་བོ་ཡིན་པའི་ཅིག་བཞག་ནི་ར། ད་དེ་ཟིག་ནི་ཤེས་ཀྱི་འཇག་གོ་ག་ད་ནི་ད་བཞི་བ་མོ། Impératif། དེ་l'impératif། L'impératif ཟེར་ན་ངས་ཁྱེད་ཚོ་གོང་ནས་བཤད་དང་། ད་ལྟ་གི་བཀའ། སྐུལ་ཚིག་ཟེར་གོ་ནོ་ད་རེད། སྐུལ་ཚིག་ད་ཨ་རོ་བཀའ་ཡི་དང་འདུག་བྱེད་དང་བཀའ་འབབ་གོ་ནོ། བཅུག་གོ་ནོ། མངག་གོ་ནོ། འོ་ད་ཅང་གོ་དེ་ཡང་ impératif ཟེར་གི་རེད། À l'impératif ཟེར་དེ་ནི་འདྲི་རྟགས་དེ་ཟེར་ན། Impératif ད་གི་སྐུལ་ཚིག་ན་ཆི་གོ་ནི་རེད་ཟེར་དྲི་བ་དེ་གི་དྲིས་བཏང་ནི་རེད། À l'impératif affirmatif, vous les pronoms se mettent après le verbe en aussi. འོ་ད་སྐུལ་ཚིག་ཡིན་ན་ཡང་ད་གི་en དེ་བྱ་ཚིག་གི་གཞུག་ག་འཇུག་དགོས་ནི་རེད་དེ་ཟེར་ནི་རེད། Je prends des œufs ཟེར། œufs ཟེར་གོ་ནོ་ག་སྒོ་ང་རེད། ཨ་རོ་ངས་སྒོ་ང་ཟིག་ཆ་ཞིག་ལེན་གྱི་འདུག་ཟེར་ན། ད་ཚོང་ཁང་ཟིག་ནང་ནས་སྒོ་ང་ཉོ་གོ་པ། Oui, prends-en, prends-en ཟེར། Oui, ད་ཆ་ཅིག་ལོངས་པ་དང་། དེ་མོ་ཆ་ཅིག་ལོངས་པ་དང་ཟེར། Prends-en une boîte། འོ་ད་boîte ཟེར་ན་སྒམ་ཟིག་སྒམ་ཟིག་གི་ནང་ལོངས་པ་དང་། དེ་མོ་ཆ་ཅིག་སྒམ་ཟིག་གི་ནང་ལོངས་པ་དང་ཟེར་ན་འདྲ་འདྲ། ད་དེ་མོ་ཟིག་རེད། འོ་ད་ནི་ད་ཁྱེད་ཚོས་འདི་ཡི་གེ་ཞེ་གི་གསལ་བཤད་གསལ་བོ་ཁྱེད་ཚོས་གང་ནས་ལྟ་ན་འདོད་ན། འདིའི་བརྡ་སྤྲོད་ཀྱི་སྐོར་གྱི་ཤོག་གྲངས་123་བུ་ལ་ཀ་སོགས་ར་འདི་བརྡ་སྤྲོད་སྐོར་ལ་གསལ་བོ་ཡོད་ད་ཟེར་ནི་རེད། ཡ་ཡ། ཐུགས་རྗེ་ཆེ་གོ། ད་དེའི་མན་གི་དེར་སྐད་ཡིག་གཅིག་གཅིག་ར་ད་ངས་དེ་ཡང་བསྐྱར་ཁྱེད་ཚོ་བསྐྱར་དེའི་དོན་དག་ཅང་མེད་གི་ད།